ལམ་སང་འགྱུར་འགྲོ་གི་རེད། དཔེར་ན། གནམ་གཤིས་ཚ་སོང་ན་རླངས་འཁོར་འདྲ་བཏང་པ་ཡིན་ན། སྐྱིད་སི་སི་འདྲ་ཡོང་གི་འདུག་བ། ཡང་རླངས་འཁོར་དེ་བཏང་ཕྱི་དྲགས་ན་ག་རེ་ཡོང་གི་འདུག་ཡང་ཁོ་གྲང་ཡོང་དུས་གྲང་ཤུམ་སླེབས་ཡོང་གི་འདུག་ང་འདིར་ད། བྱས་ཙང་འབྲིང་ཡོང་དུས་ཁོ་དང་པོ་ཚོར་བ་གནམ་གཤིས་དང་པོ་ཚ་བའི་སྐབས་དུ་ལག་པ་གྲང་མོར་བྱས་ན་སི་སི་སི་ཡོང་གི་འདུག་བ། ཁོ་སི་སི་ཡག་པོ་འདུག་ཟེར་ན་ཕར་དངོས་གནས་གཏན་དུ་བདེ་བ་ཡིན་ན་ཁོ་ཕར་བསྟེན་དང་རྒྱུན་སྲིང་བསྟེན་སོང་ན་ཁོ་སོ་ཡག་གོ་རོ། དེ་ཡག་མི་ཡག་ཁོ་སྡུག་བསྔལ་འགྱུར་འགྲོ་གི་འདུག་དེ་ཡིན་དུས་ཁོ་བརྟན་པོ་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ང་རང་ཚོས་གཏན་དུ་བདེ་བ་ལ་ཡང་ཐོབ་ཡག་གི་འབད་བརྩོན་བྱེད་དགོས་མ་གཏོགས་ཅི་ག་སོང་སྐབས་སུ་དང་གནས་སྐབས་ཀྱི་བདེ་བ་དེ་གིས་ཁོ་ཕན་གི་མི་འདུག་བ་ཟེར་བ། ཟག་བཅས་ཀྱི་ཚོར་བ་བདེ་བ་མཐའ་དག་དེ་འགྱུར་བའི་སྡུག་བསྔལ་བྱེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་སྡུག་བསྔལ་གྱི་སྡུག་བསྔལ་ནི་འགྱུར་བའི་སྡུག་བསྔལ་གྱི་གཞི་རྟེན་བྱེད་དེ་ངེས། གཞི་མ་རྟེན་ས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་མ། ཨ་ནི་འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་སྡུག་བསྔལ་ཡོང་གི་ཡོད་རེད་བ། དེ་གི་རྟེན་བྱེད་པའི་གི། དེ་གཉིས་ལས་གཞན་པའི་ད་དེ་གཉིས་མ་ཡིན་གྱི་གི་དེ་གཉིས་ཀྱི་རྟེན་གྱི། ཨ་ནི་ལས་ཉོན་གྱི་ལག་རྗེས་བྱས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མཐའ་དག་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་ཟེར་གྱི་ཡིན་པའི་ཕྱིར་རོ། ཡ་ད་འགྲིག་གི་འདུག་ད་གཉིས་པ་ཀུན་འབྱུང་བདེན་པའི་ངོ་བོ་ཡིན། ཟག་བཅས་རྒྱུད་སྡུག་གི་ཆར་གྱུར་པའི་འཁོར་བས་བསྡུས་པའི་ཀུན་ནས་ཉོན་མོངས་ཤུགས་ཀྱིས་བདེན་པ་བཞི་ལ་འཇུག་པའི་ཕྱིར། ད་དེ་ཡང་ཁྱབ་པ་སྐད་མི་འདུག་བ། ཀུན་འབྱུང་བདེན་པ་ཡིན་ན། ག་རེ་ཟེར་ཀུན་ནས་ཉོན་མོངས་ཤུགས་ཀྱིས་བདེན་པ་ཡིན་པས་ཁྱབ་ཀྱི་མ་རེད་ཤོག་ཟེར་ན། ཨོ། མི་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་ཆོས་ཅན། མི་འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དེ། དགྲ་བཅོམ་པ་རྒྱུད་ལ་ཡོད་རེད། དེ་ཀུན་ཉོན་ཤུགས་ཀྱི་བདེན་པ་མ་རེད། ཀུན་ཉོན་ཤུགས་ཀྱི་བདེན་པ་ཡིན་ན་ཀུན་ནས་ཉོན་མོངས་ཤུགས་ཀྱི་བདེན་པ་ཡིན་ན་དགྲ་བཅོམ་པ་རྒྱུད་ལ་མེད་པའི་ཕྱིར། ཏོ། དབྱེ་ན། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་ཅིང་། ད་ཡང་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་དང་དེ་གཉིས་ལས་གཞན་པའི་ཀུན་འབྱུང་དེ་ན་གསུམ་ཡོད་རེད། ད་གིན་ང་ཚོས་ཀུན་འབྱུང་བདེན་པར་བསྟན་པའི་མདོ་བཞག་ཡོང་དུས་ག་ལ་ཡ་ག་ལ་སོང་། ཀུན་འབྱུང་བདེན་པའི་གི་མདོ་ནང་ལ་མར་བསམ་བཏང་ཡོང་དུས་གཟུགས་སྐྱེ་བའི་ཆོས་ཅན་དང་འགག་པའི་ཆོས་ཅན་བསགས་སོང་། དེ་གི་མར་གོ་བ་རྒྱག་འོང་དུས་ཟག་བཅས་རྒྱུད་སྡུག་གི་གཟུགས་སོགས་བསགས་སོང་། དེ་ན་འོ་ཀུན་འབྱུང་བདེན་པ་གྱི་ཕུང་པོ་ལྔ་ཡིན་ན་གཟུགས་ཀྱི་ཕུང་པོ་ཡོད་རེད་བ། དེ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གང་ཡང་མ་རེད་བ། བྱས་ཙང་ཀུན་འབྱུང་བདེན་པ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གང་རུང་ཡིན་པས་མ་ཁྱབ་པ་དང་། མ་ཁྱབ་ན་ཀུན་འབྱུང་བདེན་པ་ལ་གཉིས་ལས་ལྷག་པ་ཡོད་པ་དང་། དེ་གཉིས་ལས་གཞན་པའི་ཀུན་འབྱུང་ཅན་ཡོད་པའི་ཕྱིར། གསུམ་ཡོད་པ་དང་། ད་ཟེར་གཏོང་ན་གཏོང་ཡང་ཡོད་རེད། ད་དང་པོ་ལ། ད་དང་པོ་ལས་ཀྱི་ཀུན་འབྱུང་དེ་རེད། ལས་ཀྱི་ཀུན་འབྱུང་དེ་ལ་ཡང་ཕར་ཕྱེ་བ་ཡིན་ན། འཁོར་བས་བསྡུས་པའི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་གཉིས་ཡོད་རེད་བ། འཁོར་བས་བསྡུས་པའི་བསོད་ནམས་ཀྱི་ལས་དེ་ག་རེ་བྱ་དགོས་ཟེར་ན་འདོད་པའི་ལྷ་དང་མི་འཕེན་བྱེད་ཀྱི་ལས་ཅིག་ཡོད་རེད་བ། འདོད་པའི་ལྷ་འཕེན་བྱེད་ཀྱི་ལས་དེ། ལས་ག་རེ་ཟེར་སོང་། འདོད་པའི་ལྷ་དང་མི་འཕེན་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས་ཅིག་རེད་པས། འཁོར་བས་བསྡུས་པའི་བསོད་ནམས་མ་ཡིན་པའི་ལས་ག་རེ་བྱ་ཟེར་ན། ངན་སོང་གསུམ་དུ་འཕེན་བྱེད་ཀྱི་ལས་དེ་བྱ། འཁོར་བས་བསྡུས་པའི་མི་གཡོའི་ལས་ག་རེ་བྱ་ཟེར་ན། ཁམས་གོང་མ་གཟུགས་དང་གཟུགས་མེད་ཅིག་ཡོད་རེད་བ། ཁམས་གོང་མའི་གི་གཟུགས་དང་གཟུགས་མེད་འཕེན་བྱེད་ཀྱི་ལས་དེ་ལ་མི་གཡོའི་ལས། མདོར་བསྡུ་ན་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོའི་ལས། བསོད་ནམས་ཀྱི་ལས་ཀྱིས་བདེ་འགྲོ་ལྷ་དང་མི་འཕེན་པར་བྱེད་པ་བྱེད། བསོད་ནམས་མ་ཡིན་པའི་ལས་ལ་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་འཕེན་པར་བྱེད་པ་བྱེད། ད་མི་གཡོའི་ལས་ཟེར་ཡ་དེ་ཁམས་གོང་མའི་གི་གཟུགས་དང་གཟུགས་མེད་འཕེན་བྱེད་ཀྱི་ལས་དེ་བྱེད། འདུག་སེ་ཡ། ད་ཉོན་མོངས་པ་དེ་ལ་ཡང་ད་གིན་ལབ་པ་ནང་བཞིན་རྩ་བའི་ཉོན་མོངས་པ་དྲུག་དང་ཉེ་བའི་ཉོན་མོངས་པ་20་ཟེར་ནས་ཡོང་གི་འདུག་ཨ། ཉོན་མོངས་པའི་ཀུན་འབྱུང་། ཀུན་འབྱུང་བདེན་པ་ལ་གཉིས་བཞག་ཡིན་པ་ལས་ཀྱི་ཀུན་ཉོན་མོངས་པའི་ཀུན་འབྱུང་གཉིས་ཡིན་ན་ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་ཕར་ཕྱེ་ན་རྩ་ཉོན་དྲུག་དང་ཉེ་ཉོན་20་བྱེད། རྩ་ཉོན་དྲུག་ག་རེ་བྱ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཉོན་མོངས་ཅན་གྱི་ལྟ་བ་ཟེར། རེད་སོང་ཨ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ། ག་ཚད་འགྲོ་སོང་། ཨ་ནི། ཉོན་མོངས་ཅན་གྱི་ཐེ་ཚོམ་ལབ་ཀྱི་འདུག་བ་འདི། ཉོན་མོངས་ཅན་གྱི་ལྟ་བ་དེ་ད་གིན་ལྟ་བ་ལྔ་ནང་ལ་ལྔ་ཡོད་བ་གཅིག་ཏུ་བགྲངས་པ་རེད། ཉོན་མོངས་ཅན་གྱི་ཐེ་ཚོམ། བྱས་ན་ཉོན་མོངས་ཅན་གྱི་ཐེ་ཚོམ་ལབ་ཀྱི་འདུག་བ། ཐེ་ཚོམ་ཡིན་ན་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་མ་རེད། བྱས་ན་དེ་གཉིས་ལ་ཁྱད་པར་ཤེས་དགོས་རེད། བྱས་ན་དཔེ་ཅན་དེ་འདྲ་འདི་ནང་གསལ་པོ་གསུངས་འདུག་བ། ཉོན་མོངས་ཅན་གྱི་ཐེ་ཚོམ་བགྲངས་འདུག་རྩ་ཉོན་དྲུག་བགྲངས་ཡོང་དུས། ཉོན་མོངས་ཅན་གྱི་ཐེ་ཚོམ་བགྲང་དགོས་རེད་མ། ཐེ་ཚོམ་བགྲངས་ན་འགྲིག་གི་མ་རེད། ད་ཉེ་བའི་ཉོན་མོངས་པ་རྩ་བའི་ཉོན་མོངས་པ་དང་ཉེ་བའི་བྱས་ནས་མ་དེ་མ་བགྲངས་དེ་ངེས་ཀྱི་ཉོན་མོངས་དེ་ལ་ཉེ་ཉོན་20་ལབ་ཀྱི་རེད་བ། ཁྲོ་བ་བྱེད། འཁོན་འཛིན་བྱེད། འཚིག་པ་བྱེད། ཆགས་པ་བྱེད། སེར་སྣ། ཕྲག་དོག་གཡོ། སྒྱུ། རྒྱགས་པ་བྱེད། རྣམ་འཚེ་བྱེད། ངོ་ཚ་མེད་པ་བྱེད། ཁྲེལ་མེད་པ་བྱེད། རྨོངས་པ་བྱེད། རྒོད་པ་བྱེད། མ་དད་པ་བྱེད། ལེ་ལོ་བྱེད། བརྗེད་ངས་བྱེད། བག་མེད་པ་བྱེད། རྣམ་གཡེང་བྱེད། ཤེས་བཞིན་མ་ཡིན་པ་ཟེར་ད་དེ་རེད། ཉེ་བའི་ཉོན་མོངས་པ་ག་ཚད་འདུག་20་ཐམ་པ། ཡ། རྣམས་སུ་ཡོད་པའི་ཕྱིར། ད་གསུམ་པ་འགོག་བདེན་གྱི་ངོ་བོ་ཡོད་དེ། རང་ཐོབ་བྱེད་ཀྱི་ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་ཡིན་ཕྱིར་དང་། ལམ་བདེན་གྱི་སྤང་བྱ་སྤངས་པའི་སྒྲིབ་པ་ཞིག་ལ་འཇུག་དགོས་རེད། འགོག་བདེན་དེ་བྱེད། ད་ག་རེ་ཟེར། ངོ་བོའི་སྒོ་ནས་དབྱེ་ན། ཉན་ཐོས་ཀྱི་འགོག་བདེན་དང་། རང་རྒྱལ་གྱི་འགོག་བདེན་དང་། ཐེག་ཆེན་གྱི་འགོག་བདེན་ཟེར་ནས་ ག་ཚད་འདུག་གསུམ་བྱས། འགོག་བདེན་ལ་ངོ་བོའི་སྒོ་ནས་དབྱེ་ན་གསུམ་བྱས། ད་འགོག་བདེན་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན། ཀུན་བཏུས་ནང་ལོགས་ལ་ཡང་མང་དུ་གསུངས་ཏེ་ཟེར་འདུག་སྤྱིར་བཏང་ཀུན་བཏུས་ཁོ་རང་ནང་ལ་ཡང་འགོག་བདེན་12་འདྲ་ཞིག་མ་བཤད་མཁན་འདྲ་ཞིག་འདུག་ད་འདི་སྐབས་དུ་ལ་བརྒྱད་བགྲངས་འདུག་བ། བརྒྱད་ག་རེ་རེད་ཟེར་ན། བརྡ་ཡི་འགོག་པ། དོན་དམ་པའི་འགོག་པ། ཡོངས་སུ་མ་རྫོགས་པའི་འགོག་པ། ཡོངས་སུ་རྫོགས་པའི་འགོག་པ། རྒྱུན་བཅས་ཀྱི་འགོག་པ། རྒྱུན་མེད་ཀྱི་འགོག་པ། ག་ནས་ག་ཟེར་སོང་། ལྷག་བཅས་ཀྱི་འགོག་པ། ལྷག་མེད་ཀྱི་འགོག་པ་རྣམས་སུ་ཡོད་པའི་ཕྱིར་ཟེར་ཏེ། བརྒྱད་འདུག་བ། ད་དེ་བརྒྱད་ཀྱི་ནང་ལ་ཡང་། བྱས་ན་སྒྲ་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ཟེར་དུས་ག་ལ་འགོག་བདེན་མ་ཡིན་པ་ཡོད་རེད་བ། ག་རེ་བྱ་དགོས་རེད་ཟེར་ན། བརྡ་ཡི་འགོག་པ་དེ་འགོག་བདེན་མཚན་ཉིད་པ་མ་རེད། འོ་དེ་ཟེར། བྱས་ན་བརྡ་ཡི་འགོག་པ་ཟེར་ནས་འགོག་བདེན་བཏགས་པ་བ། བྱས་ན་ཀུན་བཏུས་ནང་ལ་ག་རེ་ལབ་ཡོད་ཟེར་ན། བརྡ་ཇི་ལྟ་བུ་ཟེར་ན་འཇིག་རྟེན་པའི་ལམ་གྱིས་ས་བོན་སྤངས་པའི་ཉམས་སྨད་པའི་འགོག་པ་གང་ཡིན་པ་སྟེ་ཟེར་ནས་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ཚིག་དེ་རེད། བྱས་ན་དེ་ག་རེ་བཞག་ཡོད་དགོས་རེད་ཟེར་ན། བརྡ་ཡི་འགོག་པ་ག་རེ་བཞག་ཟེར་ན། འཇིག་རྟེན་པའི་ལམ་གྱིས་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་པའི་སྒྲིབ་པ་ཅིག་ཡོད་རེད་བ། འོ་དེ་ལ་བརྡ་ཡི་འགོག་པ་ཟེར། བྱས་ན་འདི་འགོག་བདེན་མཚན་ཉིད་མ་རེད། འགོག་བདེན་མཚན་ཉིད་པ་མ་ཡིན་ཏེ། ཉོན་མོངས་པ་ས་བོན་ནི་ནི་ག་རེ་རྩ་བ་ནས་མ་སྤངས་པ་ཡིན་སོང་ཙང་། ནི་ས་བོན་ལ་ཉམས་སྨད་པ་བྱེད་མི་ཐུབ་པ་ཡིན་སོང་ཙང་ག་རེ། འགོག་བདེན་མཚན་ཉིད་པ་མ་རེད། ཅེས་སོང་། དེ་གསེར་ཕྲེང་ནས་ད་ག་རང་ཡོད་དྲན་སོང་། གསེར་ཕྲེང་ནང་ལོགས་ལ་ཡ། བདེན་བཞི་ཁ་ཐུག་དེ་རེད། དེ་ཁ་ཐུག་ལ་ཡ་དཔེར་ན། འགོག་བདེན་ལ་ག་རེ་དགོས་རེད་ཟེར་ན། རང་བཞིན་གྱིས་དག་པ་མི་ཆོག་གི། ལམ་སྒོམ་སྟོབས་ཀྱིས་སྤང་བྱ། ནི་ག་རེ་ཟེར་སོང་། སྤང་བྱ་བཅོམ་པ་དགོས་པ་ནི། འཇིག་རྟེན་པའི་ལམ་གྱིས་ས་བོན་ཉམས་སྨད་པ་ལ་འགོག་པ་བཏགས་པའམ་བརྡ་ཡི་འགོག་པ་བཤད་པས་ཤེས་སོ་ཟེར་གྱི་འདུག་བ། བྱས་ཙང་འཇིག་རྟེན་པའི་ལམ་གྱིས་ས་བོན་ཉམས་སྨད་པ་ཡང་འགོག་པ་བཏགས་པ་བ་དང་ནི་བརྡ་ཡི་འགོག་པ་ལབ་ཀྱི་རེད། བྱས་ན་བརྡ་ཡི་འགོག་པ་དེ་ལ་འགོག་པ་མཚན་ཉིད་པ་མ་རེད། འགོག་བདེན་མཚན་ཉིད་པ་མ་རེད། ཧ་གོ་སོང་། མདོར་བསྡུ་ན་འཇིག་རྟེན་པའི་ལམ་གྱིས་སྤང་བྱ་ཉོན་མོངས་དེ་ཚོ་རེ་ཞིག་མངོན་དུ་མི་འགྱུར་བ་བཀག་པ་ཙམ་གྱིས་ལ་ཡང་ག་རེ་ཟེར་སོང་། བརྡ་ཡི་འགོག་པ་ཟེར་དེ་འགོག་བདེན་མཚན་ཉིད་པ་མ་རེད། ད་གཉིས་པ་ག་རེ་རེད། དོན་དམ་པའི་འགོག་པ་དེ་རེད་པས། དོན་དམ་པའི་འགོག་པ་ཟེར་ན་འགོག་བདེན་མཚན་ཉིད་པ་རེད། ཀུན་བཏུས་ནང་ལ་བྱེད་ཀྱི་ཡིན་ན། དོན་དམ་པ་ཇི་ལྟ་བུ་ཞེ་ན་འཕགས་པའི་ཡེ་ཤེས་ཀྱིས་ས་བོན་ཀུན་ཏུ་བཅོམ་པའི་འགོག་པ་གང་ཡིན་པའོ་ཟེར་གྱི་འདུག་བ། བྱས་ཙང་བཞག་ཡོང་དུས་ང་ཚོ་དཔེར་ན། མཐོང་སྤང་གི་ས་བོན་སྤངས་པའི་སྒྲིབ་པ་ཅིག་ཡོད་རེད་བ། འོ་ད་དེ་ལ་ཡང་ག་རེ་ཟེར་སོང་། དོན་དམ་པའི་འགོག་པ་ཟེར། ག་རེ་ཟེར་ཏེ། མཐོང་ལམ་བར་ཆད་མེད་ལམ་རབ་ངོ་སྐལ་གྱི་སྤང་བྱ་ས་བོན་ནས་བཅས་པ་སྤང་ཐུབ་ཀྱི་རེད། འོ་དེ་སྤོང་བྱེད་ཀྱི་གཉེན་པོ་དངོས་གཉེན་བར་ཆད་མེད་ལམ་སྐྱེས་ནས་དེ་སྤངས་པའི་རྣམ་གྲོལ་ལམ་ཐོབ་པ་རེད་བ། བྱས་ཙང་དོན་དམ་པའི་འགོག་པ་དེ་འགོག་བདེན་མཚན་ཉིད་པ། དེ་ནས་ཡོངས་སུ་མ་རྫོགས་པའི་འགོག་པ། ཡོངས་སུ་མ་རྫོགས་པའི་འགོག་པ་ཟེར་དུས། ད་ལྟ་ང་ཚོ་རྒྱུན་ཞུགས་གནས་བརྒྱད་བཤད་ཡོང་དུས་སྒང་ལ་ཡང་འབྲས་གནས་བཞི་གི་ནང་འབྲས་གནས་དང་པོ་གསུམ་དེ་རེད། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་གསུམ་གྱི་རྒྱུད་ཀྱི་འགོག་བདེན་དེ་ཡོངས་སུ་མ་རྫོགས་པའི་འགོག་པ་རེད། ད་ལྟ་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དཔེར་ན་རྒྱུན་ཞུགས་ཡིན་ན་ཐུན་མོང་འཕགས་པའི་འགོག་བདེན་དེ་ཡོང་གི་རེད་བ། དེ་ནས་ཕྱིར་འོང་ཡིན་ན་ད་སངས་རྒྱས་རྗེས་མ་དགེ་འདུན་ཆོས་ཡོང་གི་རེད་བ། འཇིག་རྟེན་པའི་འགོག་པ་འདོད་ཉོན་དྲུག་པ་མན་ཆད་སྤངས་པ་བྱས། ཕྱིར་མི་འོང་འཇིག་རྟེན་པའི་འགོག་པ་འདོད་ཉོན་དགུ་པ་སྤངས་པ་བྱས། བྱས་ན་དེ་མ་གཏོགས་ལ་ཡ། རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་གི་སྲིད་རྩེ་གི་ཉོན་མོངས་སྤངས་པ་ཡོད་མ་རེད། བྱས་ན་ཉོན་མོངས་པ་ཐམས་ཅད་སྤངས་ཡོད་རེད་པས་ཟེར་ན། ཐམས་ཅད་སྤངས་ཡོད་མ་རེད། བྱས་ན་ཐམས་ཅད་སྤངས་མེད་པ་ཡིན་སོང་ཙང་ཉོན་མོངས་པ་འགའ་ཞིག་འགའ་ཞིག་སྤངས་པའི་འགོག་བདེན་མ་གཏོགས་ཉོན་མོངས་པ་ཡོངས་སུ་རྫོགས་པ་སྤངས་ཡོད་རེད་པས་ཟེར་ན། སྤངས་མེད་པ་ཡིན་སོང་ཙང་ཡོངས་སུ་མ་རྫོགས་པའི་འགོག་པ། ཤེས་སོང་ང་། ད་ལྟ་ཉོན་མོངས་ཐམས་ཅད་སྤངས་ཡོད་མ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་མ་རེད་བ། དེ་ཡིན་དུས་མདོར་བསྡུ་ན་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་གི་རྒྱུད་ཀྱི་འགོག་བདེན་དེ། ག་རེ་བྱ་དགོས་སོང་། ཡོངས་སུ་མ་རྫོགས་པའི་འགོག་བདེན་བྱས། འགོག་པ་བྱས། ད་ཡོངས་སུ་རྫོགས་པའི་འགོག་པ་ཟེར་དུས་དགྲ་བཅོམ་པ་རྒྱུད་ཀྱི་འགོག་པ། དགྲ་བཅོམ་པས་ད་ཉོན་མོངས་ཐམས་ཅད་སྤངས་པ་རེད། སྲིད་རྩེ་གི་ཉོན་མོངས་དང་བཅས་པ་སྤངས་པ་རེད་བ། དེ་ཉོན་མོངས་པ་ཐམས་ཅད་སྤངས་པ། དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་བ་ཡིན་སོང་ཙང་ག་རེ་རེད། དེ་ལྟ་བུའི་འགོག་བདེན་དགྲ་བཅོམ་པ་རྒྱུད་ཀྱི་མི་སློབ་དགྲ་བཅོམ་པ་རྒྱུད་ཀྱི་འགོག་བདེན་དེ་ལ་ཡོངས་སུ་རྫོགས་པའི་འགོག་པ། རེད་སོང་། དེ་ནས་ག་རེ་རེད་སོང་། རྒྱུན་བཅས་ཀྱི་འགོག་པ། རྒྱུན་བཅས་ཀྱི་འགོག་པ་ཟེར་དུས་སྒང་ལ་ཡ། དེ་རེད། ག་རེ་ཟེར་དང་པོ་རྒྱུན་བཅས་རེད་དོ། རྒྱུན་བཅས་ཀྱི་འགོག་པ་ཟེར་དུས་སྒང་ལ་ཡ། གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ། རེད་སོང་། གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་རྒྱུད་ཀྱི་འགོག་བདེན་དེ་ལ་ཨ་ནི། རྒྱུན་བཅས་ཀྱི་འགོག་པ་ཟེར་གི་རེད། བྱས་ཙང་ག་རེ་རེད་ཟེར་དུས་སྒང་ལ་ཡ། དེ་བཞིན་ཕྱིར་མི་འོང་དེ་ཡ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་མཁན་དེའི་རྒྱུད་ཀྱི་འགོག་པ་ཟེར་བསམ་བཏང་དགོས་རེད། གཉིས་ཀ་ཆ་ལས་རྣམ་པར་གྲོལ་བ་གཉིས་ག་རེ་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་གཉིས་ཀ་ཆ་ལས། ཤེས་སོང་། ཉོན་མོངས་པའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་ལ་ཡ། རྒྱུན་བཅས་ཀྱི་སྒྲིབ་པ། རྒྱུན་བཅས་ཀྱི་འགོག་པ་ལ་དང་། རྒྱུན་བཅས་ཀྱི་འགོག་པ་བྱེད། ད་རྒྱུན་མེད་ཀྱི་འགོག་པ་ཟེར་དུས་སྒང་ལ་ཡ། ཤེས་རབ་རྐྱང་པ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་ལབ་ཀྱི་ཡོད་རེད། དགྲ་བཅོམ་པ་རྒྱུད་ཀྱི་འགོག་བདེན་དེ། ཤེས་རབ་རྐྱང་པ་ཆ་ལས་གྲོལ་བའི་རྣམ་པར་ རྣམ་པར་གྲོལ་བའི་དགྲ་བཅོམ་པ་གྱི་འགོག་བདེན་ཟེར་དུས། སྤང་བྱ་ཅི་ཆེ་བའི་གི་རྒྱུན་ཞུགས་དེ་ཡང་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས། དེ་ལྟ་བུའི་རྒྱུད་ཀྱི་འགོག་བདེན། དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་དེ་ལ་ཡང་ཨ་ནི་ཤེས་རབ་རྐྱང་པ་གཅིག་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་ཟེར་གི་རེད། དེའི་རྒྱུད་ཀྱི་འགོག་བདེན་དེ་ལ་ཡང་ན་རྒྱན་མེད་ཀྱི་འགོག་པ་ཟེར། ག་རེ་ཟེར་ན་དེ་གི་སྙོམས་འཇུག་གི་སྒྲིབ་པ་དེ་ལ་སྤངས་ཡོད་མ་རེད། ཁོ་དངོས་གཞི་ཐོབ་ཡོད་མ་རེད་བ། འོ་དེ་ཡིན་སོང་དེའི་རྒྱུད་ལ་འགོག་པ་དེ་ལ་ག་རེ་ལབ་སོང་། རྒྱན་མེད་ཀྱི་འགོག་པ་ཟེར། ད་ལྷག་བཅས་ཀྱི་འགོག་པ་དང་ལྷག་མེད་ཀྱི་འགོག་པ་ཟེར་དུས་སྐབས་ད་ང་ཚོ་ཡ་གི་གཞུང་གསལ་ག་དུ་འགྲོ་ཚར་བ། ལྷག་བཅས་མྱང་འདས་དེ་ལ་ལྷག་མེད་ལམ་གྱིས་སྤངས། ད་མདོ་དེ་ནི་སྡུག་ཀུན་མ་སྤངས་པའི་གང་ཟག་གི་རྒྱུད་ཀྱི་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་དེ་ལ་ག་རེ་རེད། ལྷག་བཅས་ཀྱི་འགོག་པ་རེད་བ། ཨ་ནི་ལྷག་མེད་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་དེ་ལ་ག་རེ་ཟེར། སྡུག་ཀུན་སྤངས་པའི་གི་དགྲ་བཅོམ་པའི་རྒྱུད་ཀྱི་འགོག་པ་དེ་ལ་ཡང་ལྷག་མེད་ཀྱི་འགོག་པ་ཟེར། འོ་ད་འདི་ག་རེ་ཟེར་སོང་། འགོག་བདེན་ལ་སྒྲ་སྦྱོར་ལུགས་ཀྱི་སྒོ་ནས་དབྱེ་ན། ཀུན་བཏུས་ལས་གསུངས་ཡོད་རེད། ད་ད་གིན་ཀུན་བཏུས་ནང་ལ་ཞུས་ཡིན་པ། འོ་ན་དེ་བྱེད། ཡ། ད་འདི་ནང་ལ་བརྡ་ཡི་འགོག་པ་དེ་འགོག་བདེན་མཚན་ཉིད་པ་ཆགས་ཀྱི་མི་འདུག་བ། འོ་ད་འདི་ཁྱད་པར་དུ་བཤད་ཡ་དེ་རེད་ཤག་དེ་འགྲིག་པ་བྱེད་ཤག་ད། དེ་རྗེས་ནས་ག་བ་ལས་སུ་ད་སྐབས་བཞི་པར་འགོག་བདེན་གཏན་ལ་འབེབས་པའི་ཚེ་སྟོང་ཉིད་16་བཤད་པ་ལ་བསམས་ནས། སྤྱིར་ན་སྐབས་བཞི་པ་ད་གིན་ང་ཚོ་ལུང་དྲངས་ཡིན་པ། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་ཇི་ལྟར། བརྒྱད་དང་བསྡུས་ན་ནི། ལྔ་དང་16་བཅས་སྒྲ་སོགས་ཟེར་ནས་16་ཟེར་ཡ་དེ། བྱས་ཙང་ག་རེ་ཟེར་དུས། འགོག་བདེན་དེ་ལ་ཡང་འགོག་པ་ཕན་ཡོན་གྱི་སྒོ་ནས་ཕྱེ། རྣམ་མཁྱེན་སྙིང་རྗེ་ནང་ལ་བྱས་པ་ཡིན་ན་འགོག་པ་ཕན་ཡོན་གྱི་སྒོ་ནས་ཕྱེ་ལབ་ཡོད་རེད། 16་བཞག་ཡོད་དུས། གསེར་ཕྲེང་ནང་ལ་བྱས་ན་འགོག་བདེན་སྟོང་ཉིད་ཀྱི་སྒོ་ནས་ཕྱེ་བ་ཡིན་ཟེར་ཡང་གོ་རྒྱུ་ཏོག་ཙམ་མི་འདྲ་ཡོད་རེད། བྱས་ཙང་བཞག་ཡག་སྟོང་ཉིད་16་བཞག་པ་རེད། ཧ་གོ་སོང་། བདེན་པ་བཞི་ལ་ཕར་ཁྱད་པར་ཕྱེ་ནས་34་ཁྱད་པར་ཕྱེ་དགོས་རེད། 34་བརྩི་ཡོང་དུས་འགོག་བདེན་དེ་ལ་ག་ཚོད་བརྩི་ཡོད་རེད་ཟེར་ན་16་བརྩི་ཡོད། 16་སྟོང་ཉིད་16་ལ་བཞག་ཡོད་རེད། བྱས་ཙང་འགོག་བདེན་16་བཞག་ཡོང་། སྟོང་ཉིད་16་བཞག་ཡོང་དུས་ད་དེ་ལ་ཡང་ཁ་ཅིག་གིས་བྱས་ན། འགོག་བདེན་སྟོང་ཉིད་འགོག་བདེན། འགོག་བདེན་སྟོང་ཉིད་རེད་བྱས་ན་དེ་ཡིན་སོང་ཙང་སྟོང་ཉིད་16་དེ་ཚང་གྲངས་ཀ་བརྒྱབ་པ་རེད་ཟེར་ནས། འོ་དེ་ལ་བསམ་བློ་བཏང་པ་ཡིན་ན་ནོར་འཁྲུལ་རེད་ཟེར་ན་དེ། སྐབས་བཞི་པའི་འགོག་བདེན་གཏན་ལ་འབེབས་པའི་ཚེ་སྟོང་ཉིད་16་བཤད་པ་ལ་བསམས་ནས་ཁ་ཅིག་གིས་འགོག་བདེན་དོན་དམ་བདེན་པ་བཞེད་པ་དང་གཅིག་བྱས། ཡང་འགོག་བདེན་ལ་བདེན་པ་གཉིས་ཀ་གི་ཆ་ཡོད་པར་བཞེད་པ་སོགས་ཡོད་ཀྱང་འགོག་བདེན་ཀུན་རྫོབ་བདེན་པར་བཞེད་པ་རྣམ་བཤད་ཀྱི་དགོངས་པའོ། ཕྱིར་གཉིས་ཀ་འཐད་ཀྱི་མ་རེད། ཁ་ཅིག་ག་ལ་སོང་འགོག་བདེན་དོན་དམ་བདེན་པ་བཞེད། གཅིག་རེད་སོང་། འགོག་བདེན་དོན་དམ་བདེན་པ་ཡིན་ཟེར་ན་འགྲིག་གི་མ་རེད། ཡང་ཁ་ཅིག་ད་གསེར་ཕྲེང་འགྲོ་སྟངས་འདི་རེད། འགོག་བདེན་དེ་ལ་ཡང་དོན་དམ་བདེན་པ་ཡང་ཡོད་རེད། ཀུན་རྫོབ་བདེན་པ་ཡོད་རེད། འགོག་བདེན་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། དོན་དམ་བདེན་པ་མ་ཡིན་པས་ཁྱབ་ཀྱི་མ་རེད། ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད། ཀུན་རྫོབ་བདེན་པ་མ་ཡིན་པས་ཁྱབ་ཀྱི་མ་རེད། བདེན་པ་གཉིས་ཀ་གི་ཆ་ཡོད་རེད་ཟེར་གཉིས་ཀ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། ད་ཕལ་ཆེར་བསོད་ནམས་གྲགས་པའི་གི་ཡིག་ཆ་གཞིར་བཟུང་བྱས་ན་ག་རེ་གི་རྗེས་སུ་འབྲངས་པ་རེད་ཟེར་ནས། རྣམ་བཤད་སྙིང་རྒྱན། རྒྱལ་ཚབ་རྗེ་གི་རྣམ་བཤད་ཀྱི་རྗེས་སུ་འབྲངས་བྱས་ནས་གསུངས་ཡོང་དུས་འགོག་བདེན་དེ་ལ་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་རེད། ད་ད་ལྟ་ང་ཚོ་རང་རྒྱུད་པ་མན་ཆད་ཀྱི་ལུགས་རེད། མཁྱེན་སོང་ང་། བྱས་ཙང་འདི་སྐབས་དུ་ད་ལྟ་སྐབས་བཞི་པ་གི་ཕར་ཕྱིན་རྩ་འགྲེལ། སྐབས་བཞི་པ་དག་གི་རྩ་བ་འདི་སྐབས་དུ་ལ་ཡང་འདི་ཅིག་ཀློག་ཤེས་ན་ཡག་པོ་འདུག་ཨ་ནི་འདིར་ཆོས་ཉིད་16་དང་། འགོག་བདེན་གྱི་རྣམ་པ་16་སྦྱར་ནས་བསྟན་པ་ནི། ད་གིན་ང་ཚོ་འགོག་བདེན་ལ་ཡང་16་བཞག་ཡོད་དུས་སྟོང་ཉིད་16་བཞག་པ་རེད་བ། དེ་གསུང་ཡ་དེ་འགོག་བདེན་སྟོང་ཉིད་དང་སྟོང་པ་ཉིད་དང་སྟོང་ཉིད་འགོག་བདེན་དུ་བསྟན་པ་མ་ཡིན་གྱི། བྱས་ཙང་དེ་འགོག་བདེན་སྟོང་ཉིད་རེད། ཡང་སྟོང་ཉིད་འགོག་བདེན་རེད་ཟེར་དེའི་སྐད་ཆ་དེ་མ་རེད། ད་པཎ་ཆེན་ཡིག་ཆ་དེ་རེད་ད། འོ་ན་ག་རེ་གི་ཐོག་ནས་འཆད་པ་རེད་ཟེར་ན། ཆོས་ཅན་16་གི་ཆོས་ཉིད། གློ་བུར་གྱི་དྲི་མ་དང་བྲལ་བའི་འགོག་བདེན་16་སྟོན་པ་ཡིན་ལ། བྱས་ཙང་ཆོས་ཅན་16་གི་སྟེང་གི་ཆོས་ཉིད་དེ་རང་བཞིན་གྱི་དྲི་མ་དག་པ་ཙམ་གྱིས་མི་ཆོག་པས་གློ་བུར་གྱི་དྲི་མ་དག་པ་དེ་འགོག་བདེན་བཞག་དགོས་རེད། ཆོས་ཅན་16་གི་སྟེང་གི་ཆོས་ཉིད་རང་བཞིན་གྱི་དྲི་མ་དག་པ་ཙམ་གྱིས་མི་ཆོག་པར་གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་འགོག་བདེན་རེད་ཟེར་གྱི་ཡོད་རེད་མ་གཏོགས་སྟོང་པ་ཉིད་ཁོ་རང་འགོག་བདེན་རེད་ཟེར་གྱི་ཡོད་མ་རེད། ཅེས་གསུངས། ཅེས་དང་པཎ་ཆེན་གྱིས་ད་ཡིག་ཆ་འགྲོ་སྟངས་གསུང་གི་ཡོད་རེད་དོ། སྟོན་པ་ཡིན་ལ། 16་སྟོན་པ་ཡིན་ལ་དེའི་དགོས་པ་ནི། འོ་ན། སྟོང་ཉིད་16་དེ་འགོག་པ་16་རེད་མི་འདུག་བ། འགོག་པ་16་སྟོང་ཉིད་16་རེད་མི་འདུག་བ། འོ་ན་འགོག་བདེན་16་བཞག་ཡོད་དུས་འགོག་པ་16་མ་ཆད་ཡིན་སྟོང་ཉིད་16་ག་རེ་བྱས་ནས་བཤད་པ་རེད་ཟེར་ན། དེའི་དགོས་པ་ནི་འགོག་བདེན་ཟེར་མཁན་དེ། འགོག་བདེན་དང་ཆོས་ཉིད་གཉིས་པོ་དེ་ཞི་བའི་རྣམ་པ་མཚུངས་པ་ཤས་ཆེ་བའི་ཆ་ནས་རེད། ཆོས་ཉིད་ཟེར་མཁན་དེ་རང་བཞིན་གྱི་དྲི་མ་དག་པའི་དག་ཆ་ནས་བཞག་དགོས་རེད། འགོག་བདེན་ཟེར་མཁན་དེ་གློ་བུར་གྱི་དྲི་མ་དག་པའི་དག་ཆ་ནས་བཞག་དགོས་རེད། བྱས་ཙང་ཁོ་གཉིས་ཨ་ནི་ག་རེ་ལབ་སོང་། ཞི་བའི་རྣམ་པ། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར་ནས་དེ་ཡོད་རེད་བ། རྩ་བ་ཤེས་རབ་མ་རེད་པས། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར་ནས་འོ་ད་དེ་ཞི་བའི་རྣམ་པ་མཚུངས་པ་ཡིན་སོང་ཙང་འོ་དེ་གི་ཆ་ནས་ག་རེ་ལབ་སོང་། འགོག་བདེན་16་འགོག་བདེན་བཤད་ཡིན་སྟོང་ཉིད་16་སྦྱར་ནས་བཤད་པ་རེད། འོ་ད་དེ་རེད་ད། བྱས་ཙང་འདི་ཡིན་སོང་ཙང་ཡིག་ཆ་གི་འགྲོ་སྟངས་བྱས་པ་ཡིན་ན། ག་རེ་ཟེར་སོང་ཟེར་དུས། རང་རྒྱུད་པ་མན་ཆད་ལ་འགོག་བདེན་དེ་ལ་ཀུན་རྫོབ་བདེན་པ་མ་གཏོགས་དོན་དམ་བདེན་པ་བཞག་གི་མ་རེད། ད་ཐལ་འགྱུར་ལུགས་ལ་འགོག་བདེན་དོན་དམ་བདེན་པ་བཞག་གི་རེད་མ་གཏོགས་ཡང་ཆོས་ཉིད་བཞག་གི་མ་རེད། དེ་སོང་ཡང་དེ་གཉིས་ཁྱད་པར་འབྱེད་དགོས་རེད། བྱས་ཙང་འགོག་བདེན་ལ་ག་རེ་ཡིན་པས་ཁྱབ་ཀྱི་རེད། དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་རེད་དེ། ཐལ་འགྱུར་ལུགས་ལ་ཟེར་གྱི་རེད། ད་ཡང་དོན་དམ་བདེན་པ་ཡིན་པས་ཁྱབ་ཀྱི་རེད་མ་གཏོགས་ཆོས་ཉིད་མ་ཡིན་པས་ཁྱབ་ཀྱི་རེད། དེ་ཡང་དཔེ་ཅན་གྱི་ད་ལྟ་ག་རེ་ཟེར་དགོས་རེད། ག་རེ་ཟེར་སོང་། ད་སྤྱི་དོན་ཕར་ཕྱིན་སྤྱི་དང་ཆོས་དང་དབུ་མ་སྤྱི་དང་ཆོས་ཚང་མ་ནང་ལོགས་ལ་ཡང་གསལ་པོ་བྱས་ནས་ཡོད་རེད། བྱས་ཙང་ང་ཚོ་ཡ་གི་དྲང་ངེས་ཁ་ཐོག་ལ་བསྟན་འདུག་བ་འདི། དྲང་ངེས་ཁ་ཐོག་ལ་འདི་དང་ཡང་དག་དང་ངོས་འཛིན་བྱས་ཡོང་དུས། བྱས་ཙང་འདི་ཁ་ཐོག་ལ་ད་མ་གདུང་བརྒྱབ་ནས་ཞུས་ན། བྱས་ཙང་དེས་ན་ལུགས་འདི་ལ་དེ་བཞིན་ཉིད་དང་དེ་ཡང་དག་ལྟར་བཞེད་ཅིང་། ཆོས་གྲངས་66་ནང་ལ་འདུག་བ། དེ་བཞིན་ཉིད་དང་འགོག་བདེན་རྣམ་པ་ཐམས་ཅད་དུ་འགལ་བས། འགོག་བདེན་དོན་དམ་བདེན་པ་བཞེད་པའི་ཤིང་རྟ་ཆེན་པོ་ཞིག་འབྱུང་བ་ནི་ཐལ་འགྱུར་བས་འགོག་བདེན་དོན་དམ་བདེན་པ་བཞེད་པ་དག་ལ་དགོངས་པ་འདྲ་སྟེ། ཞིབ་ཏུ་དཔྱོད་དགོས་པ་ཡོད་དོ་གསུངས་འདུག་ཐལ་འགྱུར་ལུགས་ལ་འགོག་བདེན་དོན་དམ་བདེན་པ་རེད། དེ་ཐག་ཆོད་པ་བྱེད། ཡིན་ནའི་ཀུན་རྫོབ་བདེན་པ་མ་རེད། དེ་ཅི་ད་ཡང་རང་རྒྱུད་པ་མན་ཆད་ལ་ག་ལ་སོ། འགོག་བདེན་ཀུན་རྫོབ་བདེན་པ་རེད་མ་གཏོགས་དོན་དམ་བདེན་པ་མ་རེད། ཅིག་ཡིན་དགོས་འདུག་ཡང་དེ་འོག་ལ་265། ང་ཚོ་སྐབས་གཉིས་པ། སྐབས་གཉིས་པ་ནས་ལ་དེ་མཐའ་དེ་ལ་བ་ཡིན་དགོས་འདུག་སྣང་མཆེད་སྙིང་རྗེ་གི་ལུང་དྲངས་ནས་འགོག་བདེན་དོན་དམ་བདེན་པ་ཞིག་ཐལ་འགྱུར་བའི་དབང་དུ་བྱས་པའི་གསུངས་འདུག་མཐོང་སོང་། ད་གིན་ང་ཚོ་དེ་ཁ་ཐོག་ལ་265། ད་གིན་ང་ཚོ་267་ནང་ལ་ཅིག་ཀློག་ཚར་ཡིན་པ། དེ། དེ་ནས་ད་འདི་འོག་ལ་ཁ་གསལ་པོ་ཡོད་རེད་ད། སྐབས་བརྒྱད་པ་མིན་འགྲོ། ངས་555། 555་ཡོང་གི་འདུག་བ། 555། དང་ནི་556་ནང་ལ་དཔེ་གསལ་པོ་བྱས་ནས་གསུངས་ཡོད་རེད་ད། 555་གི་མཐའ་དེ་ལ་འདུག་བ། ཐལ་འགྱུར་བ་ལྟར་ན་སངས་རྒྱས་ནང་ཕན་ཚུན་ཁོ་ན་ཡི་མངོན་སུམ་གྱི་སྤྱོད་ཡུལ་གྱུར་པའི་དོན་དམ་བདེན་པ་བཞག་དགོས་ཏེ། ག་རེ་ཟེར་ནས་སློབ་པ་ནས་ཆ་བརྒྱུད་པའི་ངོ་བོ་ཉིད་སྐུ་དེ་སངས་རྒྱས་ནང་ཕན་ཚུན་ཁོ་ན་མངོན་སུམ་སྤྱོད་ཡུལ་བཞག་དགོས་རེད་བ། འགོག་བདེན་དོན་དམ་བདེན་པ་བཞེད་པའི་གནད་ཀྱིས་ཡིན་པའི་ཕྱིར་གསུངས་འདུག་ད་དེ་འོག་དེ་ལ་འདི། དེ་ལྟར་ཡིན་པ་ལ་དེའི་མངོན་སུམ་གྱི་སྤྱོད་ཡུལ་གྱུར་པའི་ཆོས་ཉིད་དང་དེ་བཞིན་ཉིད་སོགས་ཡོད་ཀྱང་། ཡོད་དགོས་སོ་སྙམ་དུ་སེམས་པ་ནི་ཐལ་རང་གི་གྲུབ་མཐའ་འདྲིས་པའི་སྐྱོན་ཡིན་ཏེ་ཟེར་བ་ན། ག་རེ་ཟེར་བ། སངས་རྒྱས་ནང་ཕན་འབའ་ཞིག་བག་ཆགས་བཅས་སྤོང་ཕྱིར་ཟེར་བའི་འབའ་ཞིག་ཟེར་བའི་སྐབས་སངས་རྒྱས་ནང་ཕན་ཚུན་ཁོ་ན་མངོན་སུམ་སྤྱོད་ཡུལ་གྱུར་པའི་དོན་དམ་བདེན་པ་ཅིག་བཞག་ན། ཨ་ནི་ཆོས་ཉིད་ཡང་ཡོད། སངས་རྒྱས་འབའ་ཞིག་མངོན་སུམ་གྱིས་གཟིགས་པ་ཡོད་རེད་པས་ཟེར་ན། དེ་ཡོད་མ་རེད་ཟེར་ན། དེ་ག་རེ་བཞག་དགོས་རེད་ཟེར་ནས་བྱས་ན། ག་སོ། སངས་རྒྱས་ནང་ཕན་ཚུན་ཁོ་ན་མངོན་སུམ་གྱི་སྤྱོད་ཡུལ་གྱུར་པའི་དོན་དམ་བདེན་པ་ནི་ག་རེ་བཞག་ཟེར་ན། སློབ་པ་ནས་ཆ་བརྒྱུད་པའི་ངོ་བོ་ཉིད་སྐུ་ལ་བཞག་གི་རེད། རང་བཞིན་ནས་ཆ་བརྒྱུད་པའི་ངོ་བོ་ཉིད་སྐུ་དེ་ལ་སངས་རྒྱས་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་ཡིན་པས་ཁྱབ་ཀྱི་རེད་བ། བྱས་ན་དེ་ལོགས་ཀ་ཤེས་དགོས་རེད། བྱས་ན་དེ་འདྲ་ཡིན་སོང་ཙང་ཐལ་འགྱུར་ལུགས་ལ་དོན་དམ་བདེན་པ་ཡིན་ན་ཆོས་ཉིད་དང་དེ་བཞིན་ཉིད་སོགས་ཡིན་མི་དགོས་པའི་ཕྱིར་ཏེ་ཟེར་ནས་དེ། ཐལ་འགྱུར་ལུགས་ལ་དོན་དམ་བདེན་པ་ཡིན་ན་ཆོས་ཉིད་དང་དེ་བཞིན་ཉིད་སོགས་ཡིན་མི་དགོས་པའི་ཕྱིར་རོ། ད་གསལ་པོ་ཡོད་རེད་དེ། བྱས་ཙང་དེ་ཡིན་སོང་ད་གྲུབ་མཐའ་མ་འདྲིས་པ་ཅིག་སྐད་ཆ་བཤད་པ་ཡིན་ན་ད་གིན་ང་ཚོ་ག་རེ་ལབ་སོང་། རང་རྒྱུད་པའི་ལུགས་ལ་འགོག་བདེན་ཀུན་རྫོབ་བདེན་པ་རེད། ཐལ་འགྱུར་ལུགས་ལ་འགོག་བདེན་ཀུན་རྫོབ་བདེན་པ་མ་རེད། དོན་དམ་བདེན་པ་ཡིན་ཀྱང་ནི་ག་རེ་ལབ་སོང་། ཆོས་ཉིད་དང་དེ་བཞིན་ཉིད་མ་རེད། འོ་ད་ཁྱད་པར་ཤེས་དགོས་འདུག་ཨ། དེ་གཅིག་གཅིག་ཡ།